Okay, she's crying. She's crying. ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Kusabel channel. ཨ་ནི་ཚང་མས་འགོ་ཁྲིད་འདི་ལྟ་ར། བི་ཌིའོ་འགོ་ཁྲིད་ནང་ལ་མི་འདི་ངའི་ཕེ་མི་ལི་གི་ཆེད་དུ་འདུག་འོ་འདི་བི་ཌིའོ་འདི་ནང་ལྟོས། ཨ་ནི་སྤུན་ཀྱག་བུ་མོ་ཆེ་འདི་གི་ར་བི་ཌིའོ་བཟོས། ཆེ་འདི་ལ་ན་ཉིན་ཆུང་བར་གཉིས་ཀ་ཨ་ནི་འབྲིང་ང་འདི་གི་བི་ཌིའོ་བཟོས། ཨ་ནི་འདི་ཚོའི་ལ་མི་དང་མ་ཡ་མོ་ར་སྐད་འཕྲིན་བཏང་། ཨ་ནི་འདི་ཚོའི་སྤུན་ཀྱག་བུ་མོ་ཆུང་ཤོས་འདི་གི་མི་རྒྱུ་སྟོན་རྒྱུ་དང་སྐད་འཕྲིན་བཏང་རྒྱུ་འདི། ཨ་ནི་འོ་དེ་དུས་དེ་ལྟ་དུ་བ་ལ་ཁྱེད་ཚང་མ་བསམ་ཡོད་ཀྱི་རེད། ག་ཅི་རེད་ག་ཅི་མིན་བསམ་ཡོད་ཀྱི་རེད། ཨ་ནི་ང་འོ་འོ་ཞིག་ང་འདི་བི་ཌིའོ་འདི་ར་ད་རིང་ཝི་ལོག་འདི་བཟོ་རྒྱུ། ཨ་ནི། ཡིན་ནའི་བི་ཌིའོ་འདི་ནང་ལ་རང་ངའི་སྤུན་ཀྱག་བུ་མོ་མང་པོ་དང་འོ་འདི་ཨེག་ཊིང་ཌ་ར་མ་ཨེ་འདི་ཁྱོ་གུ་ཞིག་མེད་ར། ཨ་ནི། ད་རིང་ཡང་ངས་ཁྱོད་ཚོར་ངའི་སེམས་པ་ཞིག་སྐད་ཆ་དེ་ཟེར་འདོད་ཅིག་ལབ་འོ་ར། ངས་ལ་ངས་ཚང་མ་ཤེར་བྱེད་མྱོང་ར། ངས་ཡང་ད་ང་པགས་པ་རུ་མང་པོ་རུ་ལ་ཡ་མེད་ར། ཡིན་ནའི་ཡོད་ལ་ང་རང་སྤུན་ཀྱག་བུ་མོ་གཉིས་སྐོར་ལ་ང་རང་སྤུན་ཀྱག་བུ་མོ་གཉིས། ངའི་སྤུན་ཀྱག་བུ་མོ་གཉིས་ཅིག་འདུག་ཨ་ལེ་ར། ང་རང་ཅིག་ཨ་མ་ཕ་མ་ཅིག་སྤུན་ཀྱག་བུ་མོ་གཉིས། སྤུན་ཀྱག་བུ་མོ་གཉིས་ཡོད་ར། ང་རང་ཆེ་ཤོས་ཡིན། ང་རང་ཆེ་ཤོས། ཨ་ནི་ངའི་ཨ་མ་ལ་བུ་ཡོད་མ་རེད། ཨ་ནི་ངའི་ཨ་མ་ལ་བུ་མོ་གཉིས་ཡོད་ར། ཆུང་བ་གཉིས་ཡོད་ར། ང་གཅིག་བརྩིས་ནས་གསུམ། ངའི་སྤུན་ཀྱག་བུ་མོ་ཆུང་བ་གཉིས། ངའི་སྤུན་ཀྱག་བུ་མོ་ཆུང་བ་གཉིས། ད་ལྟ་བི་ཌིའོ་ནང་ལྟ་དགོས་འགྲོ་རེད། ཆུང་བ་དེ་ངུ་ད། ཆུང་བ་དེ་སེམས་པ་ཆུང་ཆུང་། ཁ་བདེ་བོ་དཔེ། རླུང་ཚོ། རླུང་སྟོན་ཆུང་ཆུང་ར། ཨ་ནི་ཁ་བདེ་བོ་ར། མོ་མིག་ལྟ་ན་གཉིས་ན་ནི་མོ་ཆུང་བ་ཞིག་ཡ། སྤྱོད་པ་རེ་རེ་འགྲོ་མིག་ལྟ་ན་ཡ། ཡིན་ནའི་ཡང་པོ་ལྟ་གི་ར། མོ་སེམས་པ་ཆུང་བ། སེམས་པ་ཆུང་བ། ཨ་ནི་འབྲིང་ཡ་ཞིག་ད། འབྲིང་ང་ཞིག་ད་མོ་ར་ལབ་འདི་རེད་མཱསྟ། ད་ནི་ངས་འདི་ངའི་བི་ཌིའོ་ནང་སྟོན་དང་ཝའི་ཏ་ར་ལ་ཡི་སྟོན་མ་ཟད་ཆུ་བ་ག་ཞིག་བི་ཛི་ནེ་སི་སི་ཊར་བྱེད་ལ་མ་ཟད་འོང་འདི་ཡང་འོང་འབྲིང་ང་འདི་རེད་ར། ད་ངའི་སྤུན་ཀྱག་བུ་མོ་གཉིས་སྐོར་ལ་འདུག་སྐབས་སུ་ཡ། འབྲིང་ང་འདི་ད་ཤ་འབྲིང་ང་འདི་ཏེ་ཏེ་སེམས་པ་མཁྲེགས་པོ། མོ་ཡ་སྐད་ཆ་ཆུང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 ་ར་མི་འདི་ཨེ་འདྲ་ངུ་ཨ་ནི་ཨེ་འདྲ་ཅིག་བྱིང་མར། མོ་ཁེ་ཀོ་ཞིག་ལ་མར་མོ་ལྟ་དེར་ཁ་ཚུམ་ཏིག་ཏིག་དེར་ཨ་རྗེས་ལ་མོ་ལ་འོ་འདུག་བསམ་གྱི་ར། མོ་རྡོག་རྡོག་ཅིག་ཏིག་ར། ཕག་ཤ་ཚོས་འདི་ལི་དང་ང་ཚོ་བོད་པ་ཡིན་འདི་འདྲ། ཆུང་ཆུང་ང་གཅིག་པ་ཆུང་ང་ཆུང་བ་དེ། སྐད་ཆ་ཆུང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 ་སེམས་པ་སྐྱོ་ཆུང་ཆུང་ཨ་ནི་ངུ་ཆུང་ཆུང་ཨ་ནི་རླུང་ཚ་བོ་དཔེར། ངས་ནི་མང་རླུང་ཚ་ཡོད་མ་ང་ད་ལྟ་རླུང་ཚ་བོ་ཡོད་ར། ཡིན་ནའི་ངའི་སྤུན་ཀྱག་བུ་མོ་ཆུང་ཆུང་རླུང་ཚ་བོ་དཔེར། ཨ་འདི་ན་འདི་ད་ལྟ་འདི་ཝི་ལོག་འདི་ར་ག་རེ་ལ་ནི་ངའི་སྤུན་ཀྱག་བུ་མོ་གཉིས་ཀྱི་སྐོར་ར་རེད་ར། ཨ་ནི་ངའི་ནང་མི་སྐོར་ངའི་ཨ་མ་ངའི་སྤུན་ཀྱག་བུ་མོ་ནང་མི་སྐོར་ཡིན། ཨ་ནི་ཨ་ན་བི་ཌིའོ་ལྟ་ཁྱེད་དུ་འགྲོ་རེད། ཨ་ནི་འདི་བི་ཌིའོ་ཞིག་ད་རྙིང་པ་རེད། ང་ལ་བི་ཌིའོ་རྙིང་པ་དེ་ཡོད། ང་འདི་ལྟ་དེ་འདུག་དང་པོ་ང་འདི་ལྟ་དེ་ར་ཅང་རྙིང་པ། ཡང་འདི་དེ་ནང་ར་ཤུག་པ་ཞིག་འདི་ལྟ་འདི་ཚེ་པའི་མི་ཁྱི་འགྲོ་ར་ཡང་མ། ཨ་ནི་ང་ཡང་མ་བི་ཌིའོ་ལྟ་དེ་འདུག་ལ་བི་ཌིའོ་རྙིང་པ་དེ་ཐོན་ཟེར་ར། ཝི་ལོག་ནང་བླུག་རྒྱུ་ཡོད་ཞིག་ཉི་མ་ང་ཝི་ལོག་ཁྱོ་གུ་སུ་མི་ངའི་སྤུན་ཀྱག་བུ་མོ་འབྲིང་ང་དེ་ཝི་ལོག་བཟོ་བ་ར། འོ་དེ་ན་ཨ་འདི་བི་ཌིའོ་རུ་འདུག་ཨ་ནི་ཨིན་སི་ཊ་སི་ཊོ་རི་ནང་དེ་རུ་ཆི་ད། ཨ་ནི་འོ་དེ་ནང་རུ་མཐོང་ཟེར་ར། འོ་དེ་བལྟས་འདི་ར། ཨ་ནི་ང་མོ་དྲི་ངེས་རུ་ཆི་ཟེར། ཕེ་མི་ལི་སེམས་པ་སྐྱོ་སྐྱོ་རུ་སེམས་པ་དྲི་ངེས་རུ་ཆི་ཟེར་ར། དྲི་ངེས་ཆི་ཟེར་ན་འོ་དེ་ཨེག་ཊིང་ཁྱོ་གུ་ཞིག་མེད། དྲན་གྱི་འདུག་ང་ཁ་ཅན་དྲན་མ་དྲན་གྱི་ར། ཨ་ནི་ཡང་འདི་བི་ཌིའོ་འདི་སྐབས་སུ་ད། ཨ་ནི་འོ་འདི་ག་ཕི་ལིང་ཚང་མ་དྲན་པ་ལས། འོ་འདི་སྐབས་ཡང་ང་བེད་གཡུག་ཆེན་འགྲོ་ཀུ་ལུ་མ་ནེ་ལི་ཡུན་བེད་ལ་ན། ལོ་གསུམ་བཞི་རིང་ང་ལས་མེད་ལན་ལེར། ཚང་མ་སང་ང་ལོ་གསུམ་བཞི་རིང་དེ་ལས་མེད་སའུཐ་མན་གོད་ལ་དེ་ཡིན་ལ་འགྲོ་ར། ཨ་ནི་འོ་འདི་སྐབས་སུ་ང་འགྲོ་དོ། མོ་སེམས་པ་ཡོད་སྐྱོ་འདི་ཤ་མོ་མ་ད་ན་འདི་བི་ཌིའོ་ནང་ཁྱོད་ཚོ་སྐད་ཆ་མ་ཞིག་མཐོང་ཡོད་མ་རེད། ནང་ལ་ཁ་ལག་ཟ་དོ་ཁ་ལག་ཟ་ཡི་སི་ར། ཁ་ལག་ཟ་ཡི་འདུག་ར། ཨ་ནི་མོ་རོ་རུམ་ངའི་ནང་གི་འགྲམ་འགྲམ་ར་འདིར། ཨ་མ་ང་ཞིག་ཁང་པ་གང་ལ་ཁོ་གི་གོ་ཆེན་མོ་ནས་ཊིན་ཁང་པ་འོ་འདི་རུམ་འདི་ནང་ང་འདི་འོ་ར་ཨ་མ་ལ་གཞུང་ནས་ཁང་པ་ར། ཨ་ནི་ཁྱེད་ཀྱི་གང་ལ་ཊིན་གི་གོ་ཆེན་མོ་ནས་འོ་འདི་རུམ་ང་ཚོ་གཉིས་འགྲམ་ར། ཨ་ཁ་ལག་ཟ་འདུག་ཨ་མ་ཁོ་རང་ཚོ་ནང་ཁ་ལག་ཕར་ལོག་སོང་ང་དང་ཨ་མ་ཁ་ལག་ལོག་ཡིན་ར། ཚེ་པའི་ནང་ངའི་ནང་ལོག་ཡིན་ཁ་ལག་ལོག་ཡིན། ངས་ནི་ཟ་རེ་ཟིག་ར་མཉམ་དུ་ཟ་རེ་ཟིག་ར། ཨ་ནི་ཨ་མ་ཁོང་ཚོ་ཕ་གི་ཟ་ག་རུ་ཨ་ནི་འཛམ་ཚོ་ཁྱེད་ཚོ་མང་ཆེ་ངས་རམ་ཟེར་ར་དེ་ཕྱི་ལོགས་དེ་ལྡིང་ལྡིང་ར་ངས་ཟ་དེ་ར་མཉམ་ཟེར་ར། ད་འོ་འདི་སྐབས་སུ་ང་འགྲོ་རོགས་འགྲོ་རོགས་དུས་ཚོད་རེད་འདུག་ཉི་མ་གཉིས་གསུམ་ཡོད་ད་མ་འགྲོ་ངས་ལྡི་ལི་མ་འགྲོ་ངས་ལ་ལྡི་ལི་ནས་འགྲོ་ར་ང་། ཁ་ལག་ཟ་ཡི་ཟེར་ཡ་ཁ་ནས་ཡ་ཁ་ལག་ཟ་ཡི་ཟེར་ར། ལན་ངུ་ར་ནི་རེད། སེ་ཡ་ཅེ་འགྲོ་ར་ལི་ར། ཨ་ད་འོ་མེད་ར་ལི་ར། ཨ་འདི་གཏོང་མ་གཏོང་འདི་གཏོང་མ་གཏོང་མ་ཤ་ཡ་རོ་ལེ་ར། སེམས་པ་སྐྱོ་རོ་ཆེ་ཚ་ཡིན་ཡང་ཡང་ངུ་ར་ནི་ར། ཨི་མོ་ཤ་ནལ་བྷ་ལེག་མེལ་ཞིག་སོ་རི་ད་སབ་སི་ཀ་རའིབ་ལ་ནི་ཁོ་ལེ་གཏོང་མ་ཆུ་ན། ང་ཁ་ལག་ཡ་ནོ་ཡ། ཡ་ཅིག་ངའི་བུ་མོ་ཉིན་ཡ་ཡ། མི་གཞན་པ་རོགས་བྱེད་མེད་ཁ་ཡང་། གཞན་པ་རོགས་མེད་ན། ང་ཚོ་ཡང་པ་ར་ལ་འཁྲུག་པ་ཤོར་ཡ་ད་ཡིན་ཅེས་ཤོག་མེད་འགྲོ་ལེགས་མེད། ཕེ་མི་ལི་ཚང་མ་ལ་འཁྲུག་པ་ཤོར་བ་ར་ཁང་ཚན་ཁང་ཚན་ཁང་ཚན་ལ་ད་ལག་པ་ཟིང་ཡ་དང་ཟིང་པོ་ཟིང་ཡ་འགྲོ་ལ་མེད་ད་ལག་པ་ཡ་ཟིང་ཡ་ཤོར་བ་ར་ཁ་ཤས་ར། ཁ་འཛིན་ཤོར་རེད། ཨ་ནི་ཆུང་ཆུང་འཁྲུག་པ་ཤོར་མང་ཆེ་འབྲིང་ང་མཉམ་དུ་ཅི་ཤོར་མེད་ཡང་འབྲིང་ང་འབྲིང་ང་དེ་ཡང་ཨ་འདྲ་འཁྲུག་པ་རོ་རྒྱག་ཁོ་མེད་རེད། འདྲ་འདྲ་མོ་རོ་ལྟད་མོ་རོ་མ་མོ་རོ་ཤེ་རོ་ཁྲ་མོ་རོ་བི་ཟི་མོ་རོ་མེ་ཀ་མོ་རོ་དུག་ལོག་མོ་རོ་ཕྱི་ལོགས་ཀེ་ཧྥེ་འདི་འདྲ་མོ་རོ་འདི་རང་མོ་རོ་ལའིཕ་སི་ཊའིལ་ཁོ་རང་འདི་རང་མོ་རོ་ཆུང་ཆུང་ནས་འདི་རང་མོ་རོ་ལོག་པ་ཞུ། པཱ་ལགས་ཡིན་ཉི་མ་པཱ་ལགས་མ་མཉམ་དུ་ང་ཚོ་ཆུང་ཆུང་ཡོད་དུས་སྐབས་སུ་ཡང་མོ་རོ་ལ་མི་འདི་དུག་ལོག་ལོག་པ་ཡི་སྐད་སང་ཉིན་གཅིག་པ་འགྲོ་ཞུ་ཉོ་གི་རང་པཱ་ལགས་ཡིན། ཏན་ལོག་པ་བེད་ལོག་པ་ཡིན་མོ་རོ་ལོག་པ་ལ་ཉི་མ་ཉི་མ་ཉོ། མོ་བལ་འགྲོ་ཐར་འདུག་སང་ང་ཚོ་ནོ་ཀི་ཡ་འགྲོ་ཉོ་དུས་མོ་ལ་མི་འདི་འོ་དེ་སྐབས་སུ་ཡང་པཱ་ལགས་རྒྱ་མི་མོ་བལ་ཉོ། ལས་ད་སྐད་རྒྱག་ཤི་ད་མོ་བལ་འོ་དེ་ཉོས་ར་མོ་རོ་མོ་རོ་དགའ་ད་ཞུ་ཡིན་རྒྱུ་ང་ཚོ་ཆེད་ལས་ཡོད་ད་རྒྱ་མི་མོ་བལ་སྐད་ཆུང་ངུ་ཞུ་པིར་རྒྱག་ངོ་ཡ་མ་གི་མོ་ཤི་ན་ཡག་ད། ཨ་ནི་ཡ་མི་ཆུ་ཐུང་གི་རེད་སོང་སོ་ཤིན་ཏེ་ཤི་ཅིན་ཡིན་ན་ངོ་ཡ་མ་ད་ཅུང་ར་ཨ་ནི་ངེད་ངེད་མོ་ལས་བ་རང་ཅག་ད་བི་ཌིའོ་དེ་ཉན་དགོས། ང་ཁ་ལས་ལས་ན། ང་ཚོ་འདི་ལེགས་མེད། ང་ཚོ་སྤུན་ཀྱག་ང་ཚོ་འཁྲུག་པ་ཆེ་ཤུགས་མེད། ང་ཚོ་དཔེ་འཆམ་པོ་ཆེ་འདི་ཨེ་འདྲ་ལེགས་མེད། ང་ཚོ་འཁྲུག་པ་ཤུགས་འདུག་ང་ཚོའི་འཁྲུག་པ་ཤུགས་སྤུན་ཀྱག་བུ་མོ་ང་འཁྲུག་པ་ཤུགས་བསྟན་འགྲོ་བ་མཉམ་དུ་ཉུང་བ་ཤུགས་ཝའི་ཏ་ར་མཉམ་དུ་སྐལ་བཟང་མཉམ་དུ་ང་ཚོ་ཁ་འཛིན་ལོ་རྒྱ་དེ་དགོས་ཡོད། ཁ་འཛིན་སྐལ་བཟང་ཁ་དེ་ཡོད་ར་ཨ་ནི་ཨ་ནི་གཅིག་ལེགས་ར་ལ་ཤུགས་ཀྱི་མོ་མོ་ཨིན་དྲི་རང་རེད། མོ་ཨིན་དྲི་རང་རེད་ལ་ཤ་ཤུགས་མཚམས་མཚམས་ང་ལོང་ལང་གི་ར་ཨ་ནི་མོ་ར་ཀ་གི་རང་དགོས་ཨ་ནི་ཀ་གི་རང་ར་ཨ་ནི་མོ་ངུ་མོ་ངུ་ར་ཨ་ནི་འཁྲུག་པ་ཏི་ཞིག་ཤུགས་ད་ཨ་ནི་མོ་ངུ་ར་ཨ་ནི། ཉི་མ་གཅིག་གཉིས་གསུམ་སྐད་ཆ་མ་བཤད་འདི་ཡོད་རེད། ཁྱེད་རང་ཚོ་སྐད་ཆ་ཤོད་ཡང་ཁྱེད་ཀྱི་ལུགས་ལའང་བསྡད་འགྲོ་ཡ། སྐད་ཆ་ཤོད། ཨ་ནི་ཨ་ནི་མི་ཚང་མ་ཞུ་ར་ཧེ་ར་ང་ཚོ་པ་ར་ཨེ་འདྲ་སྡུག་ཅག་གི་ཧུ་མེད་ནི་དེ་འདྲ་དུ་མི་ཁ་ཤས་དུ། ཨ་ནི་ང་ཚོ་འདི་ལྟ་གི་མེད་ད་པ་གུ་ན་པེ་ཤ་པེ་ཤ་ཡོད་ན་ཨ་ཅག་པེ་ཤ་མེད་ན་ཨ་ཅག་མ་རེད་ལ་ཨེ་འགྲོ་ཡ་མེད། ང་ལ་ཡ་སྡུག་པོ་ནས་སྡུག་པོ་ཁེ་ཐུབ་པ་ཡ་ཁོང་ཚོ་པེ་ཤ་ག་ཅིག་རོགས་པ་བྱེད་མ་ཐུབ་ནས་ཡ་སྨན་ཁང་ལ་ནད་པ་བྱེད་ཐུབ་ད་ནི་ག་རེ་ཡིན་ནས་ཅིག་སཔོ་ཊི་བྱེད་འགྲོ་ཡ་ཕན་ཐོགས་ཡ་འགྲོ་མོ་རོ་ན་ན་ད་དེ་ཤ་ན་ཡ་གི་ཤ་དང་ཡ་ན་ཡ་གི་རི་པི་ཊི་བྱེད་དགོས་ཉི་མ་བི་ཌིའོ་ན་ལ་ཚ་ར་ཨ་ཁྱི་ལོ་མ་ལྟད་མོ་ཆུང་ཆུང་མ་ར་ན་ཡ་ཤ་ད་ཨ་ནི་ཇེ་སེ་ད་ན་ངས་དེ་ད་ན་ཨེག་ཛམ་པལ་ངས་ད་དེ་བི་ཌིའོ་གོ་སྒྲིག་ནས་མཐོང་སོང་བ་ང་བྲོས་རེད་ལ་ས་ང་བྲོས་འདུག་ང་བྲོས་པའི་སྐབས་སུ་ཡ་མོ་སྐལ་བཟང་ག་འདྲས་ངུ་དུས། ཨ་ནི་ཁྱོད་ཚོ་མཐོང་ཡོད་མ་རེད། ཝའི་ཏ་ར་ཡི་ངུ་འོང་དེ་སྐབས་སུ་ཡ་མོ་ཡི་ལ་མ་མོ་དེ་ཁོག་པ་ཆུང་པོ་ཡོད་ར་མོ་མདུན་ལ་འདི་སྟོན་དགོས་མེད། མོ་རོ་ཡ་ཇུ་ར་པེ་ཀེན་བུ་མོ་ཆུང་བ་དེ་ག་ལ་ས་ར་ཨ་ད་ཚང་མ་འགྲོ་ས་ཡོད་མ་རེད། ཨ་ཐེན་རོ་མིག་ཆུ་ཁང་བཙན་པ་འཇོན་ནམ་ནས་ཚང་ལེ་ན་ཚུན་འོ་ཟེར་ས་ཨ་ཉ་ཅེ་འོང་དེ་སྐབས་སུ་ཁྱོད་ཁོ་ཤ་ལ་ས་ཡ་ཉི་མ་གཉིས་སུ་བྱས་ཉེ་ལས་ཁྱོད་ངུ་ཡིན་པ་ཡ་འགྲོ་རེད་ན་ཨ་རྒན་མོ་ཞིག་ངུ་ཡིན་མེད་ལ་ངུ་ངུ་ངུ་ཝའི་ཏ་ར་ཡོ་སེམས་པ་རེ་ཐག་པོ། ཨ་ནི། ད་ད་ང་ཚོ་མཉམ་དུ་རང་ཅག་རེད། ང་ཚ་བ་དེ་རང་ཅག་ལས་ཨ་ནི་ངའི་སབ་སི་ཀ་རབ་རྙིང་པ་ཡིན་ནོ་དེ་ཡང་འོ་ཚ་བ་དེ་ལ་ང་ཁ་ཆེན་དེ་མེད་རེད། ང་ས་ཆ་འཕྲོད་མ་སོང་ང་ནད་པ་ཆགས་སོང་ཨ་ནི་སྐད་ཆ་ནི་མང་པོ་ཡོད། ཨ་ནི་སྐད་ཆ་མང་པོ་ཡོད་ར། ཨ་ནི་སྐད་ཆ་ཚང་མ་ལབ་ཡོད་མ་ར། སྐད་ཆ་ཚང་མ་ལབ་ཡོད་མ་ར། བརྒྱ་ཆ་100་ནང་ནས་ངས་བརྒྱ་ཆ་100་ནང་ནས་ངས་བརྒྱ་ཆ་50 40 50་ཤེར་བྱས་ར་50 60་ཤེར་བྱས་མེད་ཡ་བཞག་བྱས་ར། ཨ་ནི་ཤེས་དགོས་བྱུང་ན་ཨ་ནི་མ་འོངས་པའི་ཤེས་དགོས་བྱུང་ན་ཨ་ནི་ཤེས་དགོས་མེད་ན་ད་ལྟ་ལབ་ཡ་མེད་ར། འོ་དེ་འགྲོ་རེད་ད་ལྟ་ཨ་ནི། ད་ལྟ་མཐོང་ཙང་མི་གཞན་པ་དང་། མི་གཞན་པ་ཁ་ཤས་ཅིག་འདུག་ཨ་ད་ལྟ་སྤུན་ཀྱག་དང་ཚོ། ངས་ལམ་དེ་སྐེ་ལ་བཏགས་རོགས་བཏགས་རོགས་བྱེད་ཀྲུང་ཧྭ་རུང་སྐེ་ལ་བཏགས་རོགས་བྱེད། པའི་བརྩེ་བ་སྤྲད་ག་བྱེད། ཨ་ནི་ཆུ་སྐྱག་པ་རོ་ཡ་མེད་ན་ཡང་རོགས་ཤིག་དང་ག་ཅེ་ན་འོ་འདི་རང་པེ་ཤ་མེད་ར། པེ་ཤ་ཡོད་ན། པེ་ཤ་ཡོད་ན་ཨ་ནི་ཨ་འདྲ་བརྩེ་བ། འོ་དེ་ནག་པོ་ནག་པོ་ལབ་ནས་རེད་ར། ནག་པོ་ནག་པོ་རེད། ལོ་མང་པོ་སྐད་ཆ་མ་བཤད་འདི་ནག་པོ་ནག་པོ་ལབ། ཅིག་གི་ནག་པོ་ནག་པོ་ལབ། ཨ་ནི་ཇུ་རུམ་ནས་ཕར་ཚུར་སོག་རི་ཡིན་འདི་དགོང་དག་ཅི་མ་ལབ་ནས་ད་ག་སྐད་ཆ་ཅིག་བཤད་ནས་ཨ་ནི་མ་སྐད་ཆ་བཤད་ཆ་མེད་ཡོད་འགྲོ། ཨ་ནི་ཡ་ཨ་ནི་མི་གང་ཤེས་ཡོད་འགྲམ་ལ་འགྲོ་སྒོ་ན་སོག་རི་ལབ་མེ་སེ་ཇི་བཏང་བི་ཌིའོ་ཀོལ་ལིང་ཕྱིན་ནས་བན་ཞིག་དང་འདི་འདི། ཝེ་ལུ་མེད་ཁ་ཆེ་ན་ན་འོ་དེ་རུ་པེ་ཤ་ཡོད་མ་རེད་པེ་ཤ། མེད་ཤ་ཤ་ང་འོ་དེ་ལས་མེད་ད། ད་ང་རང་ཕེ་མི་ལི་མེ་ཊར་གི་བཤད་འགྲོ་ཞིག་མེད། ང་རང་སྤུན་ཀྱག་བུ་མོ་གཉིས་ལས་ཞིག་ལ་དེ་ང་རང་སྤུན་ཀྱག་བུ་མོ་གཉིས་ང་རང་སྤུན་ཀྱག་བུ་མོ་གཉིས་ང་རང་ལས་ང་རང་འཇར་གཉིས་ང་རང་ད་ཁ་ལོ། ཡག་པོ་ཡོད་ནས་སྡུག་ཅག་ཡོད་ནས་ཡང་ང་ལ་འདི་མུ་སི་བད་ལ་ང་ལ་ས་ཡག་པོ་ཁྲིད་དགོས་ས་ཁྲིད་དགོས་ན་འཇིམ་གྱི་པེ་ཤ་ས་སྤྲད་ལོང་མ་ད། ང་རང་ཡག་པོ་ཡོད་ཨ་ཡང་། ད་རིང་བི་ཌིའོ་ལྟེ་བ་བཟོས་དེ་མིན་འདི་ཡིན་ན་ང་བི་ཌིའོ་དེ་དང་པོ་མཐོང་སོང་ས། སེམས་པ་བདེ་པོ་ཆེ་བྱུང་སོང་འདི་ཨ་ནི་ང་ཁྱོད་ཚོ་སབ་སི་ཀ་རབ་ལ་ཤེར་བྱེད་འགྲོ་སོང་། ཨ་ནི་གཉིས་པ་ག་ལ་ཡིན་ན་ཧིན་དི། འདི་ངས་བི་ཌིའོ་ནང་ཧིན་དི་བཟོས་ས་ངས་རྒྱ་གར་སྐད་དང་གཅིག་བཟོས་ས། འདི་མཇུག་རྒྱ་གར་སྐད་བཟོས་ས་མཇུག་ལ་ཚེ་འཕེལ་ལ། དེ་ག་རེ་ཨིན་སི་ཊ་ནང་ལ་འདི་མེ་སེ་ཇི་འགྲོ་ལེ་རྒྱ་གར་སྐད་ཀྱི་འདུག་ཀོན་ཊེན་ཊི་རག་འོ་མ་རེད། བིའུ་རག་འོ་མ་རེད། འོ་ཤིན་རྒྱ་གར་བཟོས་ལ་ཡ་འདུག་འོ་དེ་སྐད་ཆ་མ་རེད་ངས་ཟེར་ཡང་ངས་འོ་དེ་འདྲ་མ་རེད་ལ་ཡང་ངས་རྒྱ་གར་བཟོས་རི་པིཊ་བྱེད་མགོ་ནས་བཟོས་མ་ཟད། ང་རྒྱ་གར་རང་སྐད་རྒྱག་ཡིན་ལ་ས། ད་ལྟ་ཡང་ང་འོ་ཤིན་བོད་སྐད་རྒྱག་རྒྱུ་སྐད་ཆ་མ་རེད་ད། འོ་འདི་བེ་སེ་གཅིག་གཉིས་ལ་སྐྱོ་དེ་ལམ་དེ་ཤེས་ནས་ཚོད་སྐྱོ་མ་རེད། ང་རང་རྒྱ་གར་སྐད་རྒྱག་ཡིན་ཁྲོ་ན་ང་རང་འདོད་པ་ཡོད་ན་ང་རང་རྒྱ་གར་སྐད་རྒྱག་ད་ད་ལྟ་ཡང་ང་བོད་སྐད་རྒྱག་རྒྱུ་ཁ་ཤས་ན་ངས་ཁྲུང་རྙིང་པ་དེ་མང་པོ་ཧ་གོ་མ་རེད་ར། འོ་ཤིན་གཅིག་གཉིས་པ་ལས་ར་ང་རང་བོད་སྐད་བསྡད་རྒྱ་གར་ཡོད་སྐད་མ་ཚིག་ར་ཡོང་ནང་ཚོ་ལ། ཨ་ནི་རྒྱ་གར་རྒྱག་དགོས་བྱུང་ན་ང་རྒྱ་གར་ལ་བཟོ་ཡིན། ག་ཚོད་ན་སྔོན་མ་ངས་ཆུ་ལོག་ལས་འགུལ་འགྲོ་དང་མ་ན་ལི་ག་ཅིག་གང་གི་ལམ་ཁ་དཀར་གོས་དང་འདྲ་བཟོས་འདུག་ལམ་ནས། ཨ་ནི་ང་གཉིས་ཚ་བལ་ནམ་བར་གང་བཞག་འོ་ར། འོན་ཏེ་ཚ་བལ་ལ་ཕོན་པེ་ཡོང་བི་ཌིའོ་ལྟ་གི་ཁྱོད་ཚོ་བི་ཌིའོ་ར་ལྟ་གི་ཡིན་ན་སྐད་ཆ་བཤད་དགོས་སོང་འདུག་ལ་ཡིན་ར། ཨ་ནི་འོང་ཞིག་ངས་རྒྱ་གར་འགྲོ་སྲིད། Next year ཨེ་འདྲ་ཨེ་འདྲ་རྒྱ་གར་ལ་སྟོན་དགོས་རྒྱུ་ལའིཀ་འགྲོ་བི་ཌིའོ་འགྲོ་ཡིན་ན་ཨ་ནི་ང་འདི་སྐབས་སུ་རྒྱ་གར་སྐད་རྒྱག་ཡིན། ཨ་རྒྱ་གར་སྐད་རྒྱག་དུས་སྐབས་སུ་ང་རང་ལ་དགའ་ངའི་སབ་སི་ཀ་རའི་བར་རྙིང་པ་དེ་ཚོ་ཡ་ང་ལ་ར་ཨེ་འདྲ་རང་སཔོར་ཊི་བྱེད་རོགས་བྱ། ངས་བི་ཌིའོ་ལྟ་རོགས་བྱ་ལོ། ཁ་ཅིག་ན་ཁྱེད་ཚོ་ཧིན་དི་མ་ཤེས་པ་ཡོད་མ་རེད་ར། ཧིན་དི་ཤེས་ཡིན་ར། ཨ་ནི་བི་ཌིའོ་ལས་སོ་ཡི་བརྗོད་ལམ་དེ་ལམ་སང་ཨིན་ཇི་ཀེབ་ཤན་ཨོ་ཊོ་ལམ་སང་ལིང་མ་རེད། མཚམས་མཚམས་ཆུ་ཚོད་3 4་མི་འགོར་གི་རེད། མཚམས་མཚམས་རེད་ཉི་མ་གཅིག་ཆུ་ཚོད་24་ཉི་མ་གཅིག་མི་འགོར་ཚེ་ར། ཨ་ནི་གལ་སྲིད་རྒྱ་གར་མ་ཤེས་མཁན་ཡོད་ར། བོད་པ་རྒྱ་གར་མ་ཤེས་མཁན་ཡོད་ན་འོ་དེ་ཉི་མ་གཅིག་གཉིས་སྒུག་ནས་ཨ་ནི་ཀེབ་ཤན་འདི་བཞིན་ལྟ་ཡ་ཡོད་ར། ཨོ་ཊོ་ཀེབ་ཤན་བཞིན་ལྟ་ཡ་ཡོད། ཨིན་ཇི་སོང་ཨིན་ཇི་ཤེས་ཀྱི་ར། ཨ་ནི་ཨིན་ཇི་ལྟ་ཡ་ཡོད་ར། ཡིན་ནའི་ང་ར་བོད་སྐད་བསྡད་འདུག་ང་ར་བོད་པ་མཉམ་དུ་སྐད་ཆ་ཤོད་བྱུང་ན་ང་བོད་སྐད་རང་རྒྱག་ཡ་ཡིན། ཨ་ནི་སེ་བེ་ལེ་ལ་སི་ར་བོད་སྐད་རྒྱག་ན་བསྡད་འདུག་ལ་སི་ར། རྒྱ་གར་སྐད་ར་མ་སུ་ད་རོ་ལེ། ཡིན་རེད་ང་ཁོང་ཚོ་ལ་བཤད་ནས་ཨིན་སི་ཊ་ལ་མེ་སེ་ཇི་བཏང་རྒྱུ་དེ་བཤད་ནས་ལབ་མེད་ད། ང་རང་འདོད་པ་ག་རེ་ཡོད་ན་ར་ཟེར་ཡིན། ཨ་ནི་ད་ནི་ངའི་སྤུན་ཀྱག་བུ་མོ་ལ་མི་སེ་ཝའི་ཏ་ར་འོང་འདི་གི་ཞིག་སཔོར་ཊི་བྱེད་མཁན་དཔེ་ཡག་པོ་སླེབས་འདུག་ལ་ཟ། འོང་ཆུ་ངས་ཨོ་ཌར་དཔེ་ཡག་པོ་སླེབས་འདུག་མོ་ཞིག་ཨོ་ཌར་འོང་ཆུ་ཨོ་ཌར་བྱེད་ཀྱི་བྱེད་ཀྱི་ད་ཨའི་ཊེམ་གསར་པ་ཡོང་གི་ལེ་རོ་འདི་ལོ། ཨའི་ཊེམ་སྙིང་རྗེ་མོ་སྙིང་རྗེ་མོ་ཡོང་གི་ལེ་ར། ཡིན་གཅིག་མིན་གཅིག་ད་ལྟ་ལོ་གསར་ག་ཅིག་ཨིན་ས་ས་ཨ་ནི་འོང་ཆུ་རི་གོ་དེ་ར། གོ་ར། ལོ་གསར་གཅིག་པོ་གང་ཡང་མ་ར། ང་ཚོ་བོད་པ་ག་ཅིག་ཟབ་རི་ཡོད་ན་མེད་ན་ར། ཆང་ས་ཡིན་ནི་རེད་ར། ཆང་ས་ཡིན་ནི་རེད། ཨ་ནི་ཕེ་སི་ཊི་ཝལ་འགྲོ་བའི་ར་ཅིག་འཛོམས་མའི་དུས་ཚོད་རེད་དོ། བོད་པ་འཛོམས་མའི་འགྲོ་དང་ཨ་ནི་ཁ་ལོ་ད་དུས་ཆེན་འགྲོ་ཡོད་མ་རེད། དུས་ཆེན་འགྲོ་དང་ཨ་ནི་འཁྲུངས་སྐར་དུས་ཆེན་ད་དེ་ཆེན་དུ་མ་འགྲོ་ར། འོ་དེ་ནི་ག་དུས་ཡིན་ནའི་གོ་ར། ཨ་ནི་འོ་ཆེན་ནས་ངའི་སྤུན་ཀྱག་བུ་མོ་ག་ཅིག་ཨིན་སི་ཊ་ནང་ཆུང་ཀྲུ་ཀོ་ལེག་ཤན་ལས་ཤི་ད། ཆུང་ཀྲུ་ཀོ་ལེག་ཤན་ཀོ་ལེག་ཤན་ལུགས་ཁ་ཅིག་འོ་ལེ་དོ་ཁ་ནས་ཀོ་ལེག་ཤན་ཀོ་ལེག་ཤན་ལས་ནོ་ལུགས་ང་ཧམ་ཙི་པོ་མ་ས་ང་ཁབ་ཏུ་ལ་ཡོད་ན། འོ་དེ་ན་ཡོད་རེད། ཨན་ཁེ་སེ་ར། འོ་དེ་ན་མོ་ཨ་ཅི་ད་དེ་ཨབ་ཌེ་ཊི་ཐུང་ཐུང་གི་ཁྱོད་ཚོ་མོ་འོ་དེ་ས་བ་ལི་ར། འོ་ན་ལུག་རྐྱང་བྱེད་མོ་འོ་དེ་ལུག་རི་རུ་བྱེད་ཚང་མ་ཏག་བྱེད། ཨ་ནོ་འོ་དེ་ཅུ་པོ་མ་ད་ཨའི་ཊེམ་ཞིམ་པ་ཞིམ་པ་ཡང་གི་མང་པོ་ལི་ར་ལོ། ཨ་ནི་ངེད་པ་ཉེ་བུ་མོ་ལ་སཔོར་ཊི་བྱེད་མཁན་ཚང་མ་ལ་thank you so much། ཨ་ནི་མེ་སེ་ཇི་ལི་ར་ཁ་ཤས་ཕོན་ལི་དོ་ཚེ་བེ་ལ། ཨ་ཚེ་བེ་འོ་དེ་ནམ་བར་ཡུ་ཊུབ་ན་སྤྲད་རྒྱུ་ནམ་བར་ཞིག་ད་འོ་དེ་ཝ་ཊི་སེབ་ཡོད་མ་རེད། འོ་དེ་ཝ་ཊི་སེབ་ཡོད་མ་རེད། ཁ་ཤས་ན་ཝ་ཊི་སེབ་གང་བཟོ་སྤྲད་མེད་ཉི་མ་ཁ་ཤས་ཀྱག་ཀྱག་ཕྱིན་མོ་མོ་བཏང་གི་ད་འོ་ཕྱིན་ཝ་ཊི་སེབ་མེད་རྒྱུ་དེ་རེད་ར། ཕོན་ཝ་ཊི་སེབ་མེད་རྒྱུ་ཞིག་ད་འོ་དེ་རེད་ནམ་བར་ར། ཨ་ནི་འོ་ཕྱིན་ན་འོ་དེ་ནི་ཕོན་ནི་ལེགས་འདུག་ར། འདི་ཤིང་གི་མེད་ལེ་ཐུ་ནི་འདི་ཁ་འདི་འགྲོ་སྟངས་འགྲོ་ཤིང་མེད་འགྲོ་ལེ་ཐུ། ཨིན་སི་ཊ་འགྲོ་སྟངས་འགྲོ་སྟངས་ཨ་འདི་ཤིང་མེད། ཨིན་སི་ཊ་འགྲོ་ཤིང་མེད་བཏང་རོགས་ཞིག་ད་འགྲོ་ལེ་འདུག་ར། འོ་དེ་ང་ཚོ་ཅེག་བྱེད་ཀྱི་བྱེད་ཀྱི་ཡོད། གལ་སྲིད་ནམ་བར་འདི་དངོས་གནས་ཡིན་མི་དངོས་གནས་ཡིན་ན་ང་ཚོ་ཝ་ཊི་སེབ་དངོས་གནས་ནམ་བར་སྤྲད་ནམ་བར་སྤྲད་ནས་བཏང་ནས་འདི་ཞུ་གི་ཡོད་ར། ངས་འོ་ཇོ་ཆུ་པོ་མ་བཏང་གལ་སྲིད་མོ་ལ་མངགས་ན། མོ་ཡ་མོ་ལ་མི་འདི་འཁྲབ་ཆས་གཞན་པ་རུ་མངགས་བྱས་ན་མོ་འདི་བྱེད་དགོས་ར། ཊ་རན་སི་ཕར་བྱེད་དགོས་ར། ཨ་ནི་ཚེ་དཔལ་ལ་ཉེ་བྱེད་དགོས། ཚེ་དཔལ་ལ་ཉེ་ཉི་མ་ནི་བྱེད་འདོད་ར། ངའི་སྤུན་ཀྱག་བུ་མོ་ཡ་བྱེད་དགོས་རེད། མོ་ར་ཅི་མོ་ར་ཅི་ཨིན་སི་ཊ་ནང་མེ་སེ་ཇི་བཏང་ན་འགྲོ་གི་རེད། ཨིན་སི་ཊ་ཝའི་ཏ་ར་རེད། མོ་ཅི་ཨིན་སི་ཊ་ཝའི་ཏ་ར་རེད། ཨ་ནི་ཅ་ལག་ག་ཅི་ཞུ་ད་འོ་འདི་ཆུང་གྲུབ་ལ་བྱོས་རེད། འོ་འདི་ཆུང་གྲུབ་ཀོ་ལེག་ཤན་ལ་ཞུ་ད་འོ་འདི་རེད། ཨ་ནི་ད་ད་ལྟ་ཉ་མོ་འོ་འདི་ཚང་མ་མ་ཡོད་རེད། ཚོང་ཚང་མ་ཚར་ཚར་རེད་ར། ཨ་ནི་ཅ་ལག་པེ་ཀིང་འགྲོ་པྲང་ཚ་ཆི་ཤ། ཨ་ནི་ལོ་གསར་ཡོང་ས་མ་རེད་འགྲོ་ལ་ལ་སི་ར། ཨ་ནི་ཧ་མ་སི་ཡོད་མེད། ཨ་ནི་སྤུན་ཀྱག་བུ་མོ་ཆུང་ཤོས་དེ་ཡ་སི་ཀྲིཊ་སི་ཀྲིཊ་ར། མི་གཞན་པ་གྲོང་པོ་གྲོང་པོ་ཨ་ཅག་སྐྱེ་ཕྱིར་མོ་རོ་མི་རྒན་འགྲོ་དེ་ར། ཡན་ནང་ལམ་དེ་མོ་དེ་སྤུ་གུ་ཤིན་ཅི་འགྲོ་ཨ་མོ་འོང་ཟིག་ང་ལ་བ་ཞིག་ཤ། ལོ་གསར་ཡོད་ཨེ་མེད་ད་ཨ་འདྲ་འགྲོ་ལ་བ་ཞིག་ཤ། སབ་ར་སྤྲད་འོང་ས་མ་ཤེས་ཤ། ཆུང་ཤོས་དེ་ཁུ་སིམ་མ་ལེ། ཨ་ཅག་ངའི་ལ་སི་མ་ལ་ལེ། ཨ་མ་ཨ་ཟི་ལེ། ཨ་ཅག་གི་ཧ་མོ་རེ་རོ་ཤ་ལེ་ད་ཧ་མོ། ཧ་མོ་གི་རོ་ཨ་ནེ་ཆུར་ཡ་ཅོག་སོ་མོ་ཨིན་རང་ལ་དེ་ཆི་ལེ་ར། ཨ་ལེ་ཨ་ཅག་ལེ་ར། ཨ་ཏེ་འགྲོ་ག་ཡིན། ཨ་ཅག་ཁྱོད་ཅབ་པལ་སྙིང་རྗེ་མོ་ཅིག་ངེས་ལེ་ར། ཨ་ད་ཁྱོད་སབ་ར་སི་སྟེར་ཞིག་ཕེག་ཐིག་ར། ཨ་ཅག་ཁྱོད་སབ་ར་སི་སྟེར་ཞིག་ངའི་ལ་སི་མ་ལ་ལེ། ཨ་ཅག་ཁྱོད་ཇེ་ལ་ཏ་ལེ། མོ་མོ་ཤིན་ཅི་འདོད་མོ་དེ། ང་དྲན་གི་འདུག་ཉིས་བརྒྱ། ངའི་བུ་མོ་ཉིས་བརྒྱ་དྲན་གི་འདུག་ཨ་ནི་འདི་ལས་ཀའི་འགྲོ་གི་རེད། ང་འདི་ཡར་བཀྱག་ཡིན། ཡར་བཀྱག་ནས་དུ་མ་ལ་ཡང་དགོས་མེད། ང་གྲུ་པ་ཤུགས་མེད། ང་ཚོ་དཔེ་ཤི་མེད། གྲུ་པ་ཤུགས། སིབ་ལིང་ཚང་མ་ཕ་མ་གཅིག་སྤུན་ཀྱག་ག་རེད། ཕ་མ་གཅིག་སྤུན་ཀྱག་མི་རྒན་མི་རྒན་མི་རྒན་པ་ཡིན། གྲུ་པ་ཤུགས་གྲུ་པ་ཤུགས་ཁ་ཤས་དང་ལག་པས་རིང་གི་དང་ང་ཚོ་ལག་པ་ཟེར་མ་ད་ཁ་སེ་རོ་རོ་གྲུ་པ་ཤུགས། ཨ་ནི་ཝའི་ཏེ་རོ་ཉིམ་འདྲ་དང་པད་པད་པད་ཡོང་བྱུང་། ཝའི་ཏེ་རོ་ཉིམ་འདྲ་གྲུ་པ་ཅེ་ཤུགས་མ་གྲུ་པ་ཤུགས་མ། ངེད་ལ་ས་མོ་མོ་ནས་གྲུ་པ་རྒྱལ་རོ་གོ་ཆེ་མ་མོ་ཡིན་འདྲ་ཆུ་དོ་རོ་ཆིང་མ་མི་ཡི་ཆུ་དོ་བྱས་རོ་ད་ཨ་ནི་ལང་མ་ཆུ་དོ་ཆིང་མ་མོ་མོ་རོ་མ་ཟེར། ཕ་ཡི་ཁྱོད་རེ་འདྲ་ལེགས་འདུག་ངའི་ལ་སི་མ་ལ་ལ་ཤི་ད་འོང་འདི་མོ་ཚིག་རྣམ་དོ་ཟ་རྒྱུ། ངའི་ལ་སི་མ་ལ་ལ་ན། ཁོ་ཁྱོད་ངའི་ལ་སི་མ་ལ་ལ་ན་ཁྱོད་ང་ལ་ག་ཅིན་ལོ་གི་ལ་མོ་ཌའི་རེག་མོ་སྐད་ཆ་ཌའི་རེག་ཌའི་རེག་ལ་ད་མོ་སྐད་ཆ་ཡིན་འདྲ་ཆིང་མ། མ་ལ་ལབ་ངའི་ལས་མ་ལ་ཁོ་ཁྱོད་ནག་པོ་ལས་འདུག་ལ་ར་ང་ད་མ་ལ་ལ་རེད་ལ་ནམ་དེ་ཁ་ཚུམ་དེ་སེམས་པ་སྐྱོ་འདེད་འདུག་ད་ང་མོ་འདྲ་མོ་ད་རང་ཨ་ནི་ངའི་ཡ་བོད་ཁྱོད་ནང་ཆ་སོ་སོ་ང་རེད་འདུག་བོད་དེ་ཁྱེད་ཅག་སོ་སོ་ཚིག་ཚང་མ་རང་ངོ་ར་སྐྱོ་སོ་སོ་བོད་སྐད་རྒྱ་ལ་སོ་སོ་ཚིག་ཚང་མ་རང་ངོ་ཨ་ནི་དེ་མ་འགྱུར་ག་ཞིག་བི་ཌིའོ་ཞིག་ད་འོ་འདི་ངའི་རྐང་ཚུན་གང་ལོས་ཡིན་ར། ག་ཅི་ན་ན་ང་ཁྱོད་ཚོ་གཉིས་ཤེར་རྙིང་པ་བྱས་འགྲོ། འདི་ལོ་གཉིས་གསུམ་ངས་བི་ཌིའོ་རེད། ད་རང་སང་ཉིན་ཡང་འདི་འགྲོ། ཀུ་ལུ་ཡང་མིན་ན་མ་ན་ལི་ལ་འགྲོ། ཡང་མིན་ན་མ་ན་ལི་ཡང་མིན་ན་ཀུ་ལུ་འགྲོ། ཨ་ནི་དེ་ཨ་ཊ་སྣུམ་འགྲོ་ཡ། འོ་དེ་འགྲོ་ཉོས་སྡེར་ཁ་ཆུ་དུ་ཡ། སྡེར་ཁ་ཏིས་བཟོ་ཡིན་ན་ཁ་ཟས་མང་པོ་ད་བཟོ་ཡ་མེད། སྡེར་ཁ་བཟོ་ར། ཕུང་པོ་ཨམ་ཅོག་དང་ཁ་ཟས་མངར་མོ་རོ་ཏིས་ཞིག་བཟོས། ཨ་ནི་ག་རེ་ག་རེ་རོ་ར་ལོ་གསར། ཁ་ནི་ལོ་གསར་ལ་རོ་ཊར་ལ་འདི་ལོ་གསར་ག་ཞིག་ཏིས་གྲ་སྒྲིག་འགྲོ་ཞིག་ཞིག་དུ་མ་འགྲོ་ཞིག་ཆུ་བོ་ཤིང་ཆེ་ཞིག་ཆུ་ར། ཕེ་མི་ལི་མེད་ར་ཡིན་ནའི་ཏིས་ཆུ་ཚོ་གྲ་སྒྲིག་ཆུ་ར། ཨ་ནི་ཤུ་གུ་རེ་རེ་ནི་ཤུ་གུ་ཐུག་པ་ཡི་སོ་རེ། ཨ་མ་འོ་སི་ལི་གི་ན་ཧ་མ་སི་ནི་པི་ཉམ་ཧོང་ཆུང་བ་ནི་ཁུ་སི་མ་ལ་ཡ་ལ་ས། ད་ཧ་གོ་ཡ་མེད། གལ་སྲིད་ཨ་མ་འོ་སི་ན་ཚང་མ་མཉམ་དུ་གུ་དོ་ཡག་པོ་ཞིག་བཏང་སོ། གལ་སྲིད་ཨ་མ་འོ་སི་མ་ནས་ན་སི་པན་ང་རང་གཉིས་ལ་པ་བའི་ཐུག་པ་ཏི་ཞིག་སོས། ཡིན་ཡང་རྡོག་རྡོག་ཡང་ང་རང་ནང་མི་ཏག་ཏག་ག་ཅིག་ལོས་ཡིན་ན་འདི་སྐལ་བཟང་རེད་འདི་ཨ་མ་རེད་ལ། ཡིན་ཡང་ང་ལོ་རྟག་པ་ཁ་ལི་ཐོ་ཡ་ཚ་ལི་ཚ་ལེ་ཛི་ལི་ཐོ་ཨ་མ་སི། ང་ལེ་ཛི་ལི་ཐོ་ར་ང་ཚོ་ནང་མི་ན་ནི་ཡ། ང་ལེ་ཛི་ལི་རེད། ཉ་མ་ལམ་དེ་སི་པེ་རུ་ཐུན་ཉ་མ་ཁ་དེ་ཡོད་ར། ཉ་མ་ཡང་ཁ་དེ་ཡོད། ཉ་མ་ཁ་དེ་ཡོད། སྐལ་བཟང་ལམ་དེ་སྐལ་བཟང་དང་ཨ་མ་བྱུག་གི་ཚ་དང་སི་པེ་བྱུག་གི་བ་རི་བ་བྱུག་གི་ར། ནི་འགྲོ་རེད་ད། ད་འོ་ན་ནེག་སི་ག་རེ་ལས་རེད་ད། འོ་ན་ཚང་མ་ལ་ཐང་ར་ཡིན་དེ་ལོ། ཀུ་ཤི་ཀུ་ཤི། ངས་ཨ་ཅེ་སབ་སི་ཀ་རའི་བར་རྙིང་པ་ཡིན་ན་ཁྱོད་ཚོ་ཡང་ངས་ཨ་ཅེ་བི་ཌིའོ་མ་ལྟ་རྒྱུ་ཡིན་དེ་མ་རེད། ང་ཧ་གོ་ཡོད་ནི་ར། ཡུ་ཊུབ་གི་ཡ་ཁྱོད་ཚོ་ལ་རི་ཀོ་མེན་ཌི་བྱེད་གོ་མ་ར། ནོ་ཞིན་ར་ཁྱོད་ཚོ་ཡ་དེ་ལ་བེལ་བྱོས་བེལ། ངས་སྟོན་འོང་ན་ནི་ཝལ་དེ་དེ་ལ་དེ་དེ་ལ་ངས་མཛུ་གུ་སུ་ད་འོང་དེ་གང་དེ་ལ་མ་འོ་ཤི་ལི་ད་དེ་མཐོང་གི་རེད། འོང་དེ་ལ་བེལ་ཅིག་ད་ཡུ་ཊུབ་ཚོ་ཚོ་འགྲམ་དེ་འོང་དེ་ལ་ཀི་ལིག་གིན་ཅི་མི་ཅི་བྱ། འོང་དེ་ལ་ཀི་ལིག་བྱས་ན་ངས་བི་ཌིའོ་ག་རེ་ཡོད་རུང་ནས་ཁྱོད་ཚོ་མཐོང་གི་རེད། ཁྱོད་ཚོ་ཁྱོད་ངའི་བི་ཌིའོ་ག་རེ་ཡོད་ནས་ཁྱོད་རང་ཚོ་ལ་འདི་ལས་སྐྱོར་ཞིག་ཝ་ཊི་སེབ་ན་མེ་སེ་ཇི་ལི་དོ་འདི་འགྲོ་ནོ་ཊི་ཕི་ཀེ་ཤན་ལི་ར། ཁྱོད་ཚོ་ལ་ལི་དེ་ཕུ་སེབ་ཀྱི་བི་ཌིའོ་གསར་པ་ལུ་ཤ་མགྱོགས་པོ་ལྟ་ལི། ཁྱོད་ཚོ་ལྟ་ཡ་ཤི་མ་ན་ཡུ་ཊུབ་ཀྱི་བི་ཌིའོ་ཚང་མ་རི་ཀོ་མེན་ཌི་བྱེད་མ་རེད། ཁ་ཅག་ན་སབ་སི་ཀ་རའི་བར་ནི་མང་པོ་རེད་ན་སབ་སི་ཀ་རའི་བར་མང་པོ་སྤེལ་ཏིས་མ་ཤིང་གུ་ཆ་རོ་དོ། ཨ་ནི་ཁོང་ཚོས་དང་ཤོས་ཏིས་ལ་བཏང་བ་རེད། ང་ཡུ་ཊུབ་ག་ཅིག་སྐད་ཆ་མང་པོ་གོ་སོང་ད། དང་པོ་ཁོང་ཚོས་ཡ་མི་50་རྒྱགས་ལ་བཏང་བ་རེད། རི་གུ་ལར་སོ་སོ་ག་ཅིག་ན་ད་དེ་ངས་ཤོད་མ་རེད། འོན་ཏེ་ཏིས་ལ་བཏང་བ་རེད། གལ་སྲིད་འོན་ཏེ་ཡ་གང་ཟག་ལྟ་ན་ཏིས་མང་བཏང་བ་རེད། གལ་སྲིད་འོན་ཏེ་ཏིས་ཉུང་ཉུང་ལྟ་ན་ཆ་ག་ཉུག་ཤ་ན་ཁོང་ཚོ་ཡ་སབ་སི་ཀ་རའི་བར་ཡིན་ནའི་འོན་ཏེ་ལ་ཤེར་བྱེད་གོ་མ་རེད། འགྲོ་ལ་སྐད་ཆ་མང་པོ་གོ་སོང་། འོ་ཅི་ངའི་སབ་སི་ཀ་རའི་བར་རྙིང་པ་ཡིན་ན་ཁོ་ཅིག་ང་ལ་འདི་སབ་པོར་ཊི་བྱེད་རོགས་བྱེད་ད། ཁོ་ཅིག་ང་ཅི་དེ་དེ་བེལ་ལ་འདི་བྱེད་ད་ཀི་ལིག་བྱེད་རོགས་བྱེད། ཨ་ནི་ཡང་གལ་སྲིད་ཡ་གསར་པ་ཡིན་ན་ཁོ་ཅིག་སབ་སི་ཀ་རའིབ་བྱེད་རོགས་བྱ། སབ་སི་ཀ་རའིབ་མཉམ་དུ་བེལ་བི་མནན་རོགས་བྱ་ལོ། ཨ་ནི་ད་རང་ཡིན། I love you so much. Happy Losar ཚང་མ་ལ། ཨ་ནི་bye bye.